ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག །གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐེ་ཝན་དང་རྒྱ་ནག་ཡུན་ནན་གྱི་གནོད་འཚེ་ཐེབས་སའི་མང་ཚོགས་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་འདུག ། རེབ་གོང་གཉའ་ལུང་སྡེ་བ་དང་གུ་དེ་སྡེ་བ་གཉིས་བར་རྩྭ་སའི་རྩོད་གླེང་རྐྱེན་ཕན་ཚུན་བར་འཁྲུག་རྩོད་ཤོར་ནས་བོད་མི་གཅིག་རྐྱེན་འདས་དང་མང་བོ་ཞིག་ལ་རྨས་སྐྱོན་ཕོག་ཡོད་པ་རེད། བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་རིན་ཆེན་བསམ་གྲུབ་ལགས་རྒྱ་ནག་གི་བཙོན་དུ་ལོ་5འི་བཙོན་འཇུག་དུས་ཡུན་རྫོགས་ནས་གློད་གྲོལ་ཐོབ་ཡོད་པ་རེད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། གོང་ས་མཆོག་གིས་ཟླ་བ་འདིའི་ཚེས་6ཉིན་ཉེ་སྔོན་ཐའེ་ཝན་ཀའོ་ཤུན་གྲོང་ཁྱེར་གྱི་ས་འོག་ཏུ་རྡོ་ཞུན་རླངས་རྫས་གས་གཏོར་དང་གནམ་གྲུ་བརྡབ་སྐྱོན་སོགས་ཀྱི་དོན་རྐྱེན་བྱུང་བར་ཐུགས་གསོའི་གསུང་འཕྲིན་བསྩལ་དོན། ཉེ་ཆར་བདུན་ཕྲག་གཅིག་རིང་ཐའེ་ཝན་ཀའོ་ཤུན་གྲོང་ཁྱེར་ནང་རྡོ་ཞུན་རླངས་རྫས་གས་གཏོར་དང་གནམ་གྲུ་བརྡབ་སྐྱོན་གྱི་དོན་རྐྱེན་རིམ་པ་བྱུང་སྟེ་མི་རྒྱུ་གཉིས་ལ་གྱོང་གུད་ཚབས་ཆེན་ཕོག་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག ། གནས་ཚུལ་ཐོས་མ་ཐག་ངའི་རང་ལ་དམིགས་བསལ་བློ་ཕམ་བྱུང་། ངས་རང་དེ་སྔའི་ཐའེ་ཝན་གྱི་གྲོང་ཁྱེར་ཀའོ་ཤུན་ནང་སྐྱོད་མྱོང་ཡོད་སྟབས། ཁུལ་དེའི་མི་མང་གི་ཆོས་སེམས་དང་དད་གུས་དྲན་གྱི་འདུག ། དཀའ་ངལ་འཕྲད་བཞིན་པའི་དུས་སྐབས་འདིར་ངས་ཀྱིས་ཁྱེད་རང་ཚོ་བརྗེད་ཐབས་མེད་པ་མ་ཟད། ཁྱེད་ཅག་གི་ཤུལ་ལུས་ནང་མི་སྤུན་མཆེད་རྣམས་ལ་གདུང་སེམས་མཉམ་སྐྱེའི་སྨོན་ལམ་རྒྱག་བཞིན་ཡོད་ཅེས་གསུངས་ཡོད། དེ་བཞིན་གོང་ས་མཆོག་གིས་ཀྱང་རྒྱ་ནག་ཡུན་ནན་གྱི་ས་ཡོམ་གོད་ཆག་ཐད་གསུངས་དོན། ཉེ་ཆར་རྒྱ་ནག་ཡུན་ནན་ཞིང་ཆེན་དུ་ཡང་ས་ཡོམ་བརྒྱབ་ཡོད་པའི་གནས་ཚུལ་གོ་ཐོས་བྱུང་། ད་རུང་འཛམ་གླིང་གི་ས་ཕྱོགས་ཁག་ཅིག་ཏུ་འཁྲུག་རྩོད་དང་རང་བྱུང་གོད་ཆག་སོགས་ལ་བརྟེན་ནས་མི་མང་དག་ཅིག་རྐྱེན་འདས་སུ་གྱུར་བ་དང་མང་བོ་ཞིག་ལ་རྨས་སྐྱོན་ཕོག་པའི་གནས་སྟངས་ལ་བསམ་བློ་གཏོང་སྐབས་ངོས་རང་ཧ་ཅང་བློ་ཕམ་ཡོང་བཞིན་འདུག ། ངེད་ཀྱི་ཤུལ་ལུས་ནང་མི་རྣམས་མགྱོགས་མྱུར་སྡུག་བསྔལ་ལས་གྲོལ་རྒྱུ་དང་འདས་གྲོངས་སུ་གྱུར་བ་རྣམས་ལ་དལ་རྟེན་བཟང་བོ་ཞིག་ཐོབ་ཆེད་སྨོན་ལམ་རྒྱག་གི་ཡིན་ཞེས་ཐུགས་གསོ་གནང་ཡོད་པ་རེད། བོད་ནས་གནས་ཚུལ་ངོ་སྤྲོད་བྱེད་མཁན་གྱིས་བརྗོད་ན། སྤྱིར་རེབ་གོང་གཉའ་ལུང་སྡེ་བ་དང་གུ་དེ་སྡེ་བ་གཉིས་ཀྱིས་ལོ་ལྟར་མཉམ་དུ་ས་ཆ་གཅིག་གི་ཐོག་ལ་སྒོ་ཕྱུགས་འཚོ་བཞིན་ཡོད་ན་ཡང་། ཟླ་བ་འདིའི་ཚེས་12ཉིན་ས་ཆ་དེར་གུ་དེ་སྡེ་བའི་མི་ཁག་ཅིག་གིས་སྒོ་ཕྱུགས་འཚོ་བཞིན་པའི་སྐབས་སུ་གཉའ་ལུང་སྡེ་བའི་མི་ཡོང་སྟེ། ས་ཆ་དེ་ནི་གཉའ་ལུང་སྡེ་བར་བདག་པ་སོགས་བརྗོད་ནས། གུ་དེ་སྡེ་བའི་ཕྱུགས་རྫི་གཉིས་ལ་ཉེས་རྡུང་བཏང་ཡོད་ལ། དོན་རྐྱེན་དེ་ལ་བརྟེན་ནས་སྡེ་བ་གཉིས་བར་ཕན་ཚུན་རྩྭ་སའི་རྩོད་གླེང་འགོ་བཙུགས་ཡོད་ན་ཡང་། ཉིན་དེར་ས་གནས་རྒྱ་ནག་གི་ལས་བྱེད་མི་སྣ་གཅིག་ཀྱང་སླེབས་མེད་པ་རེད། དེའི་རྗེས་སུ་སྡེ་བ་གཉིས་བར་འཁྲུག་འཛིང་ཛ་དྲག་ཏུ་ཕྱིན་ནས། སྡེ་བའི་གནད་ཡོད་མི་སྣ་དང་དགོན་པའི་དགེ་འདུན་པ་ཁག་ཅིག་གིས་བར་འདུམ་བྱས་ཀྱང་བཀག་འགོག་བྱེད་མ་ཐུབ་པར། གཉའ་ལུང་སྡེ་བའི་ལོ་ན་20་རྩ་གྲངས་ཡིན་པའི་ན་གཞོན་ཞིག་འདས་གྲོངས་ཕྱིན་པ་མ་ཟད། སྡེ་བ་གཉིས་ཀྱི་བོད་མི་མང་བོ་ཞིག་ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད་འདུག ། བོད་ཀྱི་ས་ཁུལ་མང་བོར་རྩྭ་སའི་རྩོད་གླེང་སོགས་ནང་འཛིང་གི་གནས་ཚུལ་ཐོན་བཞིན་པ་དེར་དམིགས་ནས། ན་ནིང་གི་སྤྱི་ཟླ་6པར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་བཀའ་སློབ་ཅིག་སྩལ་ནས། དེ་ནི་ས་ཆའི་ཐོག་ནས་རྩོད་རྙོག་ལྷག་སྟེ། ཡུལ་ལུང་ཤག་སྒྲིག་གི་ཛ་དྲག་གི་ཉེན་ཁའི་གནས་ཚུལ་ཐོན་པར་བློ་ཕམ་བྱུང་། འཚེ་བའི་ལས་ནི་ནང་པ་སངས་རྒྱས་ཀྱི་ལྟ་སྤྱོད་དང་ཡོངས་སུ་འགལ་བ་ཞིག་ཡིན་སྟབས། བོད་མི་རིགས་ཀྱི་ཞབས་འདྲེན་དུ་འགྲོ་གཞིའི་ཐབས་སྡུག་གི་བྱ་བ་དེ་རིགས་འཕྲལ་དུ་མཚམས་འཇོག་གནང་དགོས་ཞེས་སོགས་གསུངས་ཡོད་པ་རེད། བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་རིན་ཆེན་བསམ་གྲུབ་ལགས་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ཉེས་འཛུགས་འོག་ལོ་5འི་རིང་རྒྱ་ནག་གི་བཙོན་དུ་ཁྲིམས་ཆད་འཁུར་ནས། ཟླ་བ་འདིའི་ཚེས་8ཉིན་ལྷ་སའི་བཙོན་ཁང་ནས་བཙོན་འཇུག་དུས་ཡུན་རྫོགས་ཏེ་གློད་གྲོལ་བཏང་འདུག ། ཁོང་གི་སྤུན་ཆུང་བ་འཇིགས་མེད་རྣམ་རྒྱལ་ལགས་ལ་ཡང་ངལ་རྩོལ་བསྒྱུར་བཀོད་ཀྱི་བཙོན་འཇུག་ཟླ་བ་21གི་ཁྲིམས་ཐག་བཅད་དེ་བཙོན་འཇུག་བྱས་པ་དེ་ཡང་དེ་སྔོན་གློད་གྲོལ་ཐོབ་ཡོད་པ་རེད། སྤུན་འབྲིང་བ་ཀརྨ་བསམ་གྲུབ་ལགས་ལ་ཚབས་ཆེའི་ཇག་བཅོམ་གྱི་ནག་ཉེས་བསགས་ཚུལ་གྱི་ཉེས་འཛུགས་ཀྱིས་ལོ་15གི་བཙོན་འཇུག་ཁྲིམས་ཆད་བཅད་ནས་ད་ལྟ་བཙོན་ཁང་དུ་ཡོད་པ་རེད། རིན་ཆེན་བསམ་གྲུབ་དང་འཇིགས་མེད་རྣམ་རྒྱལ་གཉིས་ལ་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པའི་བྱ་བ་སྤེལ་བའི་ཉེས་འཛུགས་བྱས་ཡོད་ཀྱང་། ཁོང་བུ་སྤུན་གསུམ་གྱིས་ཁམས་ཨ་ཆུང་སེང་གེ་གནམ་རྫོང་དང་བླངས་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཞེས་པ་ཞིག་བཙུགས་ཡོད་པ་དེར་ས་གནས་མང་ཚོགས་ཀྱིས་གུས་བརྩི་ཆེན་པོ་ཡོད་པ་མ་ཟད། གཟའི་རྒྱལ་པོར་འབོད་པའི་ཀརྨ་བསམ་གྲུབ་ལགས་ནི་དེ་སྔོན་བོད་ཀྱི་ནང་སྐད་གྲགས་ཅན་གྱི་ཚོང་བ་ཞིག་དང་ཁོར་ཡུག་སྲུང་སྐྱོབ་ཐད་ཀྱི་ལས་དོན་གཉེར་མཁན་ཞིག་རེད། ཟླ་བ་འདིའི་ཚེས་11ནས་བཟུང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་45པ་དེ་འབྲས་ལྗོངས་སྒང་ཏོག་ཏུ་འཚོགས་བཞིན་པ་དང་། ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་བློན་ཆེན་གྱི་སྐུ་ཚབ་འབྲས་ལྗོངས་ཤེས་རིག་བློན་ཆེན་དང་། དམིགས་བསལ་སྐུ་མགྲོན་བཀའ་བློན་ཁྲི་ཟུར་སྐུ་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་སྒང་ཏོག་ཉེན་རྟོག་པའི་སྤྱི་ཁྱབ་འགན་འཛིན་སོགས་ཕེབས་ཡོད་པ་རེད། དེ་བཞིན་དམིགས་བསལ་སྐུ་མགྲོན་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གིས་གསུང་བཤད་གནང་སྐབས། གོང་ས་མཆོག་གིས་སྐུ་ལས་ཚད་མེད་བསྐྱོན་ཀྱང་། རྒྱ་ནག་དམར་པོ་གཞུང་གིས་དེ་དག་ལ་བཟང་ཕྱོགས་ཀྱི་ཡ་ལན་རྩ་བ་ནས་སྤྲད་མེད་པ་མ་ཟད། གོང་ས་མཆོག་ལ་གཞི་མེད་སྐྱོན་བརྗོད་དང་བོད་མི་རྣམས་ལ་དུས་རྟག་ཏུ་དཀའ་ངལ་ཚད་མེད་བཟོ་བཞིན་པ་སོགས་གསུངས་ནས། མ་འོངས་པར་འགྱུར་བ་ག་འདྲ་འགྲོ་གི་ཡིན་པ་བཤད་དཀའ་ཡང་། ང་ཚོའི་ངོས་ནས་གྲ་སྒྲིག་དགོས་པ་སོགས་གསུངས་ཏེ། ཁོང་གིས་མུ་མཐུད་དུ་ད་ལྟ་ཁ་ཤས་ཀྱིས་རང་སྲིད་རང་སྐྱོང་ཟེར་བ་དང་། ཁ་ཤས་ཀྱིས་རང་བཙན་དགོས་ཟེར་གི་རེད། བསམ་ཚུལ་མི་འདྲ་བ་མང་བོ་ཡོད་པ་དེ་ངས་ཡག་པོ་མཐོང་གི་ཡོད་ཅེས་གསུངས་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་འདུ་དེ་ཉིན་དྲུག་རིང་འཚོགས་རྒྱུ་ཡིན་པ་དང་། ས་གནས་ཁག་35་ནས་སྐུ་ཚབ་ཚོགས་མི་110་ཙམ་ཚོགས་ཞུགས་བྱས་ཡོད་ན་ཡང་། ལོ་སྔོན་མར་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་ཚོགས་པའི་ཆབ་སྲིད་ལྟ་བ་དབུ་མའི་ལམ་དུ་བསྒྱུར་དགོས་པའི་བསམ་ཚུལ་འདོན་མཁན་ས་གནས་བརྒྱད་ཀྱི་སྐུ་ཚབ་ད་ཐེངས་ཀྱི་ཚོགས་འདུ་འདིར་ཞུགས་མེད་པ་རེད། ཚོགས་འདུའི་འགན་འཛིན་ལྷན་ཚོགས་ཐོག་གཙོ་བོ་གཞོན་ནུ་གི་དབུས་ས་གཉིས་ཀྱི་ལས་བསྡོམས་དང་རྩིས་ཁྲར་ཞིབ་བཤེར་བྱེད་རྒྱུ་སོགས་རེད། ལྷན་རྒྱས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།